བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཡུལ་གྱི་ནང་ལ་ཆིབས་བསྒྱུར་གྱི་ཐོག་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་བོད་ཀྱི་གནད་དོན་ཐོག་ལ་བཀའ་མོལ་གནང་སྟེ། ད་ཆ་བོད་ཀྱི་གནས་སྟངས་དེ་ནི་ཛ་དྲག་གི་དུས་སྐབས་ཤིག་ཏུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་རྒྱལ་སྤྱིའི་གསར་འགོད་པ་ཚོར་བཀའ་མོལ་གནང་སྐབས། བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་རྒྱ་ནག་སྲིད་གཞུང་གིས་འགན་འཁུར་དང་ལེན་བྱེད་ཀྱི་མེད་པའི་གནས་སྟངས་འདིའི་ཐོག་ལ་༸གོང་ས་མཆོག་ཉིད་ཡིད་ཐང་ཆད་ཚུལ་གསུངས་ཡོད་པ་རེད། Now, I feel དེ་འདྲ་ཡིན་ཙང་བོད་ཀྱི་ཐོག་ལ་ངས་རྒྱ་ནག་གཞུང་དང་མཉམ་དུ་ཐད་ཀར་འབྲེལ་གཏུག་བྱེད་རྒྱུ་དེ་དཀའ་ཚེགས་ཧ་ཅང་ཆེན་པོ་ཞིག་ཆགས་ཡོད། Dealing with Chinese government now find it very difficult. དེའི་རྒྱུ་མཚན་གཙོ་བོ་ནི་༸གོང་ས་མཆོག་གིས་ཉེ་ཆར་བཞུགས་སྒར་དུ་རྡ་ས་བོད་ཕྲུག་ཁྱིམ་སྡེའི་མཛད་སྒོའི་ཐོག་ལ་བཀའ་སློབ་གནང་བའི་སྐབས། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་བྱུང་བཞིན་པའི་དངོས་ཡོད་གནས་ཚུལ་དེ་དག་སྣང་མེད་ཟུར་འཇོག་བྱས་པར་བརྟེན། རྒྱ་ནག་གཞུང་གི་ཐོག་ལ་༸གོང་ས་མཆོག་ཉིད་ཀྱི་ཡིད་ཆེས་དེ་ཇེ་ཉུང་དུ་འགྲོ་བཞིན་ཡོད་ཅེས་གསུངས་ཡོད་པ་རེད། དྲང་པོ་དྲང་བཞག་ཅིག་སྐད་བཤད་པ་ཡིན་ན་དེ་ངས་འགན་འཁྱེར་ཐུབ་ཀྱི་རེད། ང་རྒྱུ་མཚན་བཤད་ཡོད་རེད། བསམ་པ་རྣམ་དག་ཡིན། དྲང་པོ་དྲང་བཞག་མ་བཤད་ན་ཤེས་ཀྱི་འདུག་སྐད་བཤད་ཁག་པོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ངས་དེའི་གཞུག་ནས་ངས་དེ་གསལ་པོ་ཞིག་བཤད་བསྡད་ཀྱི་ཡོད། དེ་བ་ཕྱི་རྒྱལ་ཚགས་པར་རྒྱལ་ཁབ་དེ་འདྲ་མང་པོ་ལ་ལབ་པ་ཡིན། ད་རྒྱ་ནག་མི་མང་ལ་ནི་ཡིད་ཆེས་བརླག་མེད། རྒྱ་ནག་གཞུང་ལ་ད་ཡིད་ཆེས་དེ་སྲབ་རུ་སྲབ་རུ་འགྲོ་བསྡད་ཀྱི་འདུག་ད་ཁག་པོ་འདུག་ག་ཟེར་འདུག་ལབ་བསྡད་ཀྱི་ཡོད། ད་འདུག་བྱས་ནས་མ་བཀའ་སྤྱི་གཉིས་ལ་མ་ཞུས་བྱས། ད་ག་ད་ང་ཚོ་དེ་ཚོགས་ཆེན་ཚོགས་ཡ་རེད། ད་རེས་ཚོགས་ཆེན་གཅིག་ཚོགས་བྱས་ལམ་སང་ཐག་གཅོད་ཐུབ་ཡ་ཡོང་གི་མ་རེད་བསམ་གི། གང་ལྟར་མི་མང་ཚོས་ཁུར་བླངས། དོ་སྣང་བྱས། ཅིག་དངོས་གནས་རང་ཅིག་ཁ་ཡོད་ལག་ཡོད་ཀྱི་ད་དོན་དག་ཅིག་ག་འདྲས་ང་ཚོ་སྒྲུབ་དགོས་འདུག་ག་བྱེད་ཕྱོགས་ག་རེ་དགོས་འདུག་ག་ཚང་མ་ལོ་ཕྱར་བ་གྲུ་འདེགས་ཁུར་མཉམ་ལེན། རྒྱང་བསྟེན་ཕུགས་བསམ་གྱི་བསམ་བློ་བཏང་ནས་ད་ང་ཚོ་གོ་བསྡུར་བྱས། དེ་ཁོ་ཐག་གཅོད་ཁོ་རང་དངོས་ཡོད་གནས་ཚུལ་ལ་ལྟ་གི་ལྟ་གི་བྱས་ནས་ཐག་གཅོད་བྱེད་ཡ་རེད། དེར་བརྟེན་༸གོང་ས་མཆོག་གིས་བོད་ཀྱི་ནང་ལ་དེང་སྐབས་གནས་སྟངས་ཛ་དྲག་ཅན་ཞིག་ཡོད་པ་འདིའི་ཐོག་ལ་གང་ཉིད་ཐུགས་འཚབ་ཆེན་པོ་ཡོད་ཅེས་བཀའ་གནང་ཡོད་པ་རེད། Most important, inside Tibet, situation become much worse. དེང་སྐབས་བོད་ཀྱི་ནང་ལ་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་རེད། ངས་སྐབས་རེ་གནའ་རབས་རིག་གཞུང་གི་ཁྱད་ནོར་ལྡན་པའི་གནའ་བོའི་རྒྱལ་ཁབ་འདི་ད་ཆ་ཆག་འཇིག་གི་གནས་སུ་གྱར་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད། Ancient cultural heritage now dying. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་སྐུའི་འཕྲོད་བཞེས་ཀྱི་སྨན་བཅོས་ལམ་ལྷོང་ལྡན་པ་ཞིག་བྱུང་བའི་རྗེས་སུ། ཕྱི་རྒྱལ་དུ་ཆོས་འབྲེལ་གྱི་སླད་ཆིབས་བསྒྱུར་ཐོག་མ་དེ་ཉི་ཧོང་ཡུལ་གྱི་ནང་ལ་ཕེབས་ནས། ནང་ཆོས་དད་ལྡན་མི་མང་ཚོ་ལ་གསུང་ཆོས་བཀའ་སློབ་དང་། རྒྱ་རིགས་མི་མང་དང་ཤེས་ཡོན་ཅན་གྱི་མི་སྣ་ཁག་མཇལ་འཕྲད་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་བཞིན་པ་རེད། དེའི་བར་ན་༸གོང་ས་མཆོག་གི་སྐུ་ཚབ་རྣམ་པ་རྒྱ་ནག་དང་མཉམ་དུ་འབྲེལ་མོལ་གྱི་ཆེད་དུ་རྒྱ་ནག་གི་ནང་ལ་ཕེབས་ཡོད་མིན་ལ་མ་ལྟོས་པར། བོད་རྒྱའི་འབྲེལ་མོལ་གྱི་ཐབས་ལམ་དེར་ད་བར་དོན་འབྲས་མི་སོན་པར་ཐུགས་འཚབ་ཡོད་ཚུལ་གསུངས་ཡོད་པ་རེད། Now, meantime, among Tibetan, now recent years, ང་ཚོའི་ཉེ་ལམ་གྱི་བྱེད་ཐབས་དེ་དག་གིས་བོད་ཀྱི་ནང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུར་ཕན་ཐོགས་ཡོང་གི་མེད་པའི་རྐྱེན་གྱིས། བོད་མིའི་ཁྲོད་དུ་བསམ་ཚུལ་ཡོང་བཞིན་པ་རེད། དེ་འདྲ་ཡིན་ཙང་ཐབས་ལམ་གཞན་དེ་ནི་མི་མང་གི་བསམ་ཚུལ་ལེན་རྒྱུ་དེ་རེད། So, there's no other alternative except ask people. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་དོན་གཞིར་བཟུང་། ཉེ་ཆར་ཕྱི་ཟླ་9་པའི་ནང་ལ་བཙན་བྱོལ་བོད་གཞུང་བཀའ་ཤག་དང་སྤྱི་འཐུས་ལྷན་ཁང་ལ་བཀའ་ཡིག་ཞིག་བསྩལ་གནང་མཛད་དེ། བོད་ཀྱི་ནང་ལ་ཛ་དྲག་གནས་སྟངས་ཀྱི་བྱུང་རིམ་དང་། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ལ་གཞིགས་ཏེ། བོད་རྒྱ་ཆེ་མི་མང་གི་དམིགས་བསལ་ཚོགས་ཆེན་ཞིག་སྐོང་ཚོགས་བྱེད་དགོས་པའི་བཀའ་ཕེབས་ཡོད་པ་རེད། འོན་ཀྱང་དམིགས་བསལ་ཚོགས་ཆེན་འདིའི་ཐད་ལ་༸གོང་ས་མཆོག་གང་ཉིད་ཀྱིས་ད་ལྟའི་སྐབས་འདི་ལ་འདི་ཕྱི་འདི་མིན་མ་གསུངས་པར་བར་གནས་བཞུགས་འདོད་ཡོད་ཅེས་གསུངས་ཡོད་པ་རེད། So this moment, now I'm remain དེ་འདྲ་ཡིན་ཙང་ད་ལྟའི་སྐབས་འདི་ལ་ངས་བར་གནས་སྡོད་རྒྱུ་ཡིན། གལ་སྲིད་ངས་འདོད་མོས་ཇི་ཡིན་བཤད་པ་ཡིན་ན། མི་མང་གིས་ང་ལ་དད་གུས་ལ་བརྟེན་ནས་རང་དབང་གི་ཐོག་ནས་བསམ་ཚུལ་ཤོད་ཐུབ་ཀྱི་མ་རེད། To come different opinion freely. དེའི་བར་ན་བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་དེ་རིང་མིན་ཕྱི་ཟླ་11་པའི་ཚེས་17་ནས་འགོ་འཛུགས་བྱ་རྒྱུ་ཡིན་པ་འདི་ཡིས། བོད་མིའི་རང་དབང་རྩོད་ལེན་གྱི་ཐབས་ཇུས་དེ་ལ་ཁ་ཕྱོགས་གསར་བ་ཞིག་བསྐྲུན་སྲིད་ཀྱང་། ཐབས་ཇུས་གསར་བ་དེ་ཡིས་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་འཛིན་བཞིན་པའི་སྲིད་བྱུས་འདིའི་ཐོག་ལ་ཤུགས་རྐྱེན་ཞིག་བྱེད་ཐུབ་མིན་དང་། ཡང་ན་ཤུགས་རྐྱེན་ཞིག་བྱེད་རྒྱུར་དུས་ཡུན་ཇི་ཙམ་འགོར་མིན་དེ་ནི་ད་ལྟ་བརྗོད་ཐབས་དཀའ་བ་ཞིག་ཡིན་པ་རེད།